ཨོ་ཡ། བཀྲ་ཤིས་བདེ་ལེགས། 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 ད་དེ་རིང་ནས་བཟུང་སྟེ་ཡང་ང་གཉིས་སློབ་ཚན་གསར་པ་ཅིག་འགོ་ཚུགས་ཀྱི་ཡོད། ད་འདི་སློབ་ཚན་གསར་པ་དེ་ག་རེ་རེད་ཟེར་ན། ཨིན་ཇིའི་སྒྲུང་བོད་སྐད་ནང་ལ་བསྒྱུར་ཡག་གི་རེད་བ། དེ་ཡིན་ད། ཨིན་ཇི་གི་སྒྲུང་བོད་སྐད་ནང་ལ་མར་བསྒྱུར་ཡག་དེ་ཡང་དཔེ་གལ་ཆེན་པོ་རེད། གཅིག་ནི་ད་ཁྱེད་རང་ཨིན་ཇི་གི་ནང་ལོགས་ལ་སྒྲུང་དེ་འདྲ་ཡོད་པ་ཡིན་ན་རྗེས་ཐོག་ལ་ཡང་བོད་སྐད་ནང་ལ་མར་བསྒྱུར་ཡག་གི་དེ་འདྲས་ཀྱི་དེབ་དེ་འདྲས་ཁྲིད་ཐུབ་ན་ཡག་པོ་ཡོད་རེད་བ། འོ་དེ་བྱས་ནས། ཨོ་ཧོ། ལགས་སོ། ད་དེ་རིང་ཡིན་དུས་ཙམ་པ་ལ་དེ་རིང་ང་གཉིས་སྒྲུང་ཐུང་ཐུང་ཅིག་མ་གཏོགས་མེད། སྒྲུང་ཧ་ཅང་གི་ཐུང་ཐུང་དཔེ་ཐུང་ཐུང་ཅིག་དེ་ཐུང་ཐུང་ཅིག་མ་གཏོགས་མེད། ད་ཐུང་ཐུང་འདི་གི་ནང་ལོགས་ལ་ད་དང་པོ་དང་པོ་འགོ་བརྗོད་དེ་ག་རེ་ཤག་ཟེར་ན་ད་ག་རེ་ཤག The Hunter and the Pigeons. ཨོ་ལགས་སོ། ད་དེ་ལབ་དུས་ཙམ་པ་ལ་ད་ང་གཉིས་ཚིག་སྦྱང་དགོས་རེད། དེ་ཁྱེད་རང་ལ། ད་The Hunter། Hunter ཟེར་དུས་ཙམ་པ་ལ་བོད་སྐད་ནང་ག་རེ་ཟེར་དགོས་རེད་ཟེར་ན། ག་རེ། རྔོན་པ། ལགས་སོ། རྔོན་པ་རེད་པ། ད་རི་དྭགས་དང་སེམས་ཅན་དང་ཨ་འདྲས་བསད་ནས་འཚོ་བ་སྐྱེལ་མཁན་དེ་ལ་ཡ་རྔོན་པ་ཟེར་རེད་པ། རྔོན་པ། དཔེར་ན་ཤིང་ནགས་དཀྱིལ་ལ་ཨ་ནི་སེམས་ཅན་བསད་དེའི་ཤ་ཟ་ཡ་དང་དེའི་བཙོང་ཡ་དེ་འདྲས་བྱེད་དེ་ངས། ཨ་ནི་ཡང་ཅིག་བྱ་བྱིའུ་དང་དེ་འདྲས་བསད་ཨ་འདྲས་བྱེད་དེ་ངས་དེ་ཚོ་གྲས་ལ་ཡང་རྔོན་པ་ཟེར་ར། རྔོན་པ། ཨོ་ཡ། ད་དེ་ཡིན་དུས་ཙམ་པ་ལ་The Hunter and the Pigeon། Pigeon དེ་ཕལ་ཆེར་ཁག་པོ་ཡིན་རྒྱུ་རེད་ཕན། Pigeon ཟེར་དུས་ཕུག་རོན་ཟེར་གི་རེད། ཕུག་རོན། ཕུག་རོན་ལགས་སོ། ཨོ་ལགས་སོ་དེ་རེད། ཕུག་རོན་ཟེར་གྱི་ང་ཚོ་ནམ་རྒྱུན་ནི་བོད་པ་མང་ཆེ་བ་གིས་ཨང་གུ་ལབ་གི་རེད། ཨང་གུ། ཁྱེད་རང་ག་རེ་ཁ་ལ་ལས་སླ་འདུག་ཨང་གུ། ཕུག་རོན་ལས་སླ་འདུག་ཕུག་རོན། ཨང་གུ་ལས་སླ་འདུག་ནོ། ཕུག་རོན་ལ་ང་། ཕུག་རོན་ཡག་པོ་འདུག་ཨའོ་བ་ད། བྱས་ཙང་མིང་ཚིག་གསར་པ་སྦྱངས་ན། ཚིག་ངོ་ཡག་ཤོས་དེ་ད་དངོས་གནས་བྲིས་དེ་ཨ་ནི་ཕུག་རོན་རེད་བ། ཨོ་ཡ་ད་འདི་The Hunter and the ག་རེ། The Hunter and the Pigeons. Pigeon. ཨོ་ཡ། Hunter དེ་ག་རེ་ཆགས་སོང་། རྔོན་པ། རྔོན་པ་བྱས། ཨ་ནི་ Pigeons དེ་ལ། ཕུག་རོན། ཕུག་རོན་བྱས་ནས་ཨོ་དེ་རེད། The Hunter and the Pigeons བྱས་ནས་ད་ང་གཉིས་སྒྲུང་དེ་དེ་ཡིན་ད། སྒྲུང་དེ། ཨོ་ཡ། ད་དེ་ཡིན་པ་བྱས། ད་ང་གཉིས་སྒྲུང་གི་ཨ་ནི་ཚིག་གྲུབ་རེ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 ་བྱས་ནས་མར་བསྒྱུར་གྱི་ཡིན་ད། ལགས་སེ། དང་པོ་དེ་ག་རེ་ཤག་ཁྱེད་རང་ཅིག་ཀློག་གནང་དང་། One day, a hunter sets a net to catch birds and placed grains and rice over the net. ཨོ་ཡ། ད་དེ་འདྲ་ཡིན་དུས་ཙམ་པ་ལ་འདི་ནང་ལོགས་ལ་ཨ་ནི་ད་ཚིག་དང་པོ་ཚིག་དེ་ཚོ་ཅིག་སྦྱང་དགོས་མ་རེད། ཚིག་དེ་ཚོ་ཤེས་ཚར་དུས་ཨ་ནི་ཚིག་གྲུབ་བཟོ་ཡ་དེ་ལས་སླ་པོ་ཆགས་ཀྱི་རེད། དང་པོ་དང་པོ་དེ་ལ་ one day ཟེར་ན་ག་རེ་ཟེར་གྱི་རེད། ཉིན་གཅིག་ཉི་མ་གཅིག་བྱས། A hunter ཟེར་དུས་ཙམ་པ་ལ། རྔོན་པ། རྔོན་པ་གཅིག་བྱས། ཨ་ཡ། ད་ net ཟེར་དེ་ཤེས་ཀྱི་ཡོད་ན་མེད་ན། ཤེས་ཀྱི་མེད། ཨོ་འདི་ཁག་ཡོད་མ་རེད། Net ཟེར་དེ་ག་རེ་ཟེར་ན་དྲ་བ་ཟེར་གྱི་རེད། དྲ་བ། དྲ་བ། ཡ། ངས་འདུག་སེ་བྲིས་བཞག་ག་དྲ་བ། ཨོ་ཡ། Net ཟེར་དུས་ཙམ་པ་ལ་དྲ་བ་ལ་ཟེར་གྱི་རེད། རེད་ད། Net ག་རེ་ཡིན་ནའི་ net ཟེར་གྱི་རེད། དེ་འདྲ་ཡིན་ཙང་ང་ཚོ་ internet ཟེར་གྱི་འདུག་ཨ། ཨོ། Internet. ཨོ། Internet ཟེར་དེ་ལ་བོད་སྐད་ནང་ལ་དྲ་བ་ལབ་ཀྱི་རེད། གཉིས་ཀ་ལབ་ཀྱི་རེད། ལགས་སོ། གང་ཅི་འགྲོ་དུས་ན་དྲ་བ་ལ་ཟེར་གྱི་རེད། ཨོ་ཡ། Net བྱས། ཨ་ནི་ catch ཟེར་ན། ཟིན་པས། ཟིན་པ། ཨོ། Catch དེ་དོན་དག་ག་རེ་རེད་ཟེར་དུས། Catch དེ་ཟིན་པ། ཡང་མིན་ན་འཛིན་པ། བཟུང་བ། བཟུང་བ་ལབ་ན་ཁ་ལ་ག་རེ་ལས་སླ་འདུག་བཟུང་བ། བཟུང་བ། ལགས་སོ། ཡ། བྱིའུ་བཟུང་བ། ཨ་ནི་བྱིའུ་བཟུང་བ། ང་ཚོ་ཡང་ཁ་ན་ཕལ་སྐད་ནང་ལབ་དུས་ཟིན་པ། ཟིན་མས། ཟིན་མས། ཟིན་མས་ལབ་ཀྱི་ད། ཡིན་དངོས་གནས་དྲང་གནས་བྱེད་ཀྱི་ཡིན་ན་འདི་རེད། Catch ལབ་ན་བཟུང་བ་ལབ་ད། བཟུང་བ། བཟུང་བ་ཅིག perfect. ད་འདི་རེད། Birds ལབ་ན་འདི་ཤེས་ཀྱི་རེད། བྱིའུ། བྱིའུ་བྱས། ཨ་ནི་ place ལབ་ན་ད་འདི་ནང་ལོགས་ལ་ place དེ་ག་རེ་ཟེར་ན་ཨ་ནི་བཀྲམ་པ་རེད་བ། བཞག་པ། འདི་ནང་ལོགས་ལ་ཨོ་འདི་ཡང་མཉམ་དུ་ཤེས་ན་ཡག་པོ་འདུག་ཨ་ནི་ཡང་འདི་ནང་ལོགས་ལ་ place དེ་ཨ་ནི་བཞག་པ་རེད་བ། མ་རེད། རེད། ཡང་མིན་ན་བཞག་པ། ཡང་མིན་ན་བཀྲམ་པ། འདི་ནང་ལོགས་ལ་ནམ་རྒྱུན་ཡོངས་གྲགས་ལ་བྱས་ན་བཞག་པ་ལབ་ཀྱི་རེད། ཡིན་ན་ཡང་ད་འདི་ནང་ལོགས་ལ་ཕལ་ཆེར་བཀྲམ་པ་ལབ་ཡ་དེ་ལ་གོ་ད། བཀྲམ་ཡོད་རེད་ཟེར་བ། ད་དེའི་གཞུག་གུ་དེ་ལ་grains། Grains ཟེར་དུས་ཙམ་པ་ལ་ག་རེ་བ། Grains དེ་ཨིན་ཇི་ནང་ལོགས་ཀྱི་དོན་དག་དེ་ག་རེ། Grains ཟེར་ན་རྩམ་པ་མ་རང་། འབྲུ་འདྲ་བོ། འབྲུ་དེ་གས་དེ་ལ་ལབ་ཀྱི་ར། འབྲུ་དེ་འདྲ་ཡོད་བ། ད་ཅི་འབྲུ་གི་རིགས་དེ་ཚོ་གྲས་ལ་grain རེད་བ། ཡ། རྩམ་པ་ལ་དེང་སང་དེ་བེད་སྤྱོད་བྱེད་ཀྱི་ཡོད་བ། འོ་དེ་འབྲུ་གི་བཟོས་བཞག་གི། ཡ། དེ་འདྲ་ཡིན་ཙང་grains དང་པོ་བཟོས་དེ་ལ་ཡ་འབྲུ་ཟེར་གྱི་རེད། འབྲུ། འབྲུ་ཟེར་གྱི་རེད། འབྲུ། ཨོ་ཡ། འབྲུ་བྱས། ད་rice དེ་ཤེས་ཀྱི་རེད། འབྲས། འབྲས་བྱས། Net དེ་ནི་ཕྱིང་ས་སང་། ཨོ་ཡ། ད་ཡིན་ཚར་དུས་ད་ང་གཉིས་ཤེས་ཚར་དུས་ཨ། ད་ཚིག་ཚང་མ་ཤེས་ཚར་ར་ང་གཉིས། Net ཟེར་ན་ག་རེ་ཆགས་སོང་། དྲ་བ། དྲ་བ། Catch ཟེར་ན། བཟུང་བ། བཟུང་བ། To place ལབ་ན། བཀྲམ་པ། བཀྲམ་པ། Grains ལབ་ན། འབྲུ། འབྲུ། ཨོ་ཡ། ད་ང་གཉིས་དང་པོ་འདི་ལ་ཚིག་གྲུབ་གཉིས་དེའི་ནང་ལོགས་ནས་དང་པོ་དེ་བསྒྱུར་གྱི་ཡིན་ད། One day a hunter sets a net to catch birds. ཉིན་གཅིག་ཨོ་ད་ཡིན་ད། ཁྱེད་རང་གཅིག་བསྒྱུར་ད། ཉིན་གཅིག་ཉིན་གཅིག Hunter ལབ་ན་ཡང་། རྔོན་པ། ཉིན་གཅིག་རྔོན་པ་ཞིག་གིས། རྔོན་པ་ཞིག་གིས། དྲ་བ། ཨོ། ཡག་པོ་འདུག་ཡག་པོ་འདུག་དྲ་བ་བཀྲམ། ཨོ། དང་པོ་འདི་གཅིག་པུ་ཡིན་ད། བྱིའུ། བྱིའུ་བར་དུ། Ant བྱིའུ་འདི་བཟུང་བ་ལ། ཉིན་གཅིག་རྔོན་པ་ཞིག་ཉིན་ཞིག་རྔོན་པ་གཅིག་གིས། རྔོན་པ་ཞིག་གིས། ཨ་ནི་ག་རེ། བྱིའུ། ཁོས་གི་ག་རེ་བྱེད་ཡག་གི་ཆེད་དུ་བྱས་རེད། བྱིའུ་བཟུང་བ། བྱིའུ་བཟུང་ཡག་གི་ཆེད་དུ། ཨོ་ད་དེ་ཡ། བྱིའུ། ཨ་ནི་ད་བཟུང་བ་ལ་གོ་དེ་འདི་ནང་ལོགས་ལ། འཛིན་པའི། འདི་ནང་ལོགས་ལ་བཟུང་བ་དེ་ལ་ཚིག་གཉིས་ཡོད་རེད། འཛིན་པ་ལ་ཡོད་རེད་བ། འཛིན་པའི་ཆེད་དུ། ཨ་ནི་ཆེད་དུ་ག་རེ་བྱས་རེད་ཁོས། Sets the net. ཆེད་དུ་དྲ་བ། ཨོ། ཨ་ཡ་དྲ་བ། ད་དེ་དུས་སྐབས་ལ་sets དེ་ཕལ་ཆེར་ཨ་ནི་བཀྲམ་པ་དང་བཞག་པ་དང་། དེ་འདྲ་ལབ་ཀྱི་རེད་བ། ཉིན་ཞིག་རྔོན་པ་ཞིག་གིས་བྱིའུ་འཛིན་པའི་ཆེད་དུ་དྲ་བ། ཨ་ནི་བཙུགས་པ་རེད། བཀྲམ་པ། ཨོ་བཀྲམ་པ། དེའི་སྐབས་ལ་བཙུགས་པ་ལ་བཞག་ན་ཡག་ག་འདུག Sets. ཨ་ཡ། ཨོ་ཡ། ད་དེ་ཡིན། ད་དང་པོ་ཚིག་གྲུབ་དང་པོ་དེ་བསྒྱུར་གྱི་ཡིན་ད། One day a hunter sets a net to catch birds. ག་རེ་ལབ་སོང་ངས། ཉིན་ཞིག་རྔོན་པ་ཞིག་གིས་བྱིའུ་འཛིན་པའི་ཆེད་དུ་དྲ་བ་བཙུགས་པ་རེད། Perfect. ཨོ་དེ་འདྲ་ཡིན་དུས་ཙམ་པ་ལ། Sets the net. Sets net ཟེར་དུས་ཙམ་པ་ལ། དྲ་བ་བཙུགས་པ། ཨོ་དྲ་བ་བཙུགས་པ། Set net དེ་དྲ་བ་བྱས། དེ་དུས་སྐབས་ལ་set དེ་བཙུགས་པ་ལ་གོ་ན་ཡག་ག་འདུག་ཨ། དེ་བྱས། And place grains and rice over the net. རེད་པ། ཨ་ནི། དང་། བཙུགས་པ་དང་རེད་པ། ད་འདི་འདུག་སེ་བཤད་ཀྱི་ད། བཙུགས་པ་དང་། ཨ་ནི་ཁོས་ག་རེ་བྱས་རེད། Place the grain. Place ན། བཙུགས། ཨོ། Place ལབ་ན་བཀྲམ། བཀྲམ་པ། ག་རེ་བཀྲམ་ཡོད་རེད། འབྲུ་དང་འབྲས། འབྲུ་དང་འབྲས། བཙུགས་པ་དང་། འབྲུ་དང་འབྲས། ག་བ་ལ་བཀྲམ་ཡོད་རེད། དྲ་བ་སྒང་། དྲ་བ་སྒང་ལ། ཨོ་ཧོ། དྲ་བའི་ཐོག་ཏུ། ཨ་ནི་འབྲས་དང་འབྲུ་དྲ་བའི་ཐོག་ཏུ་ག་རེ་བྱས་རེད། བཀྲམ་པ་རེད་པ། བཀྲམ་པ་རེད། རེད། ཨོ་ཡ་དེ་རེད། ད་དེ་ཚིག་དེ་གསལ་པོ་ཆགས་མ་ཟད། One day a hunter sets a net to catch birds and places grains and rice over the net. དེ་བོད་སྐད་ནང་ག་རེ་ལབ་སོང་། ཡ། ཉིན་ཞིག་རྔོན་པ་ཞིག་གིས་བྱིའུ་འཛིན་པའི་ཆེད་དུ་དྲ་བ་བཙུགས་པ་དང་། འབྲུ་དང་འབྲས་དྲ་བའི་ཐོག་ཏུ་བཀྲམ་པ་རེད། ཨོ་བེ་ཧོ། ཨོ་དེ་འདྲའི་ལབ་ཡོང་དུས་ཙམ་པ་ལ་ད་ང་གཉིས་ཧ་གོ་ད། ཨ་ནི་ད་ངས་ཚིག་འབྲུ་རེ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 ་ཁྱེད་རང་བསྒྱུར་བཅུག་གིན་ད། One day ལབ་ན། ཉིན་གཅིག A hunter ལབ་ན། རྔོན་པ། རྔོན་པ་ཞིག་རྔོན་པ་ཞིག Sets net. Sets a net. འཛིན་པའི་ཆེད་དུ། ཨ་ཧ། Sets net. Net དེ་ག་རེ། མེཌ་ལབ་ན་དྲ་བ། ཨོ་ཡ། ཨ་ནི་སེཊ། དྲ་བ་སེཊ། བཙུགས་པ། ཨོ་ཡ། སེཊ་ཨ་ནེཊ། དྲ་བ་བཙུགས་པ། ཨོ། To cage birds. བྱིའུ་འཛིན་པའི། ཨོ། ཆེད་དུ། And place grains and rice. འབྲུ་དང་འབྲས་དྲ་བའི་ཐོག་ཏུ་བཀྲམ་པ་རེད། ཨོ། བཀྲམ་པ་བྱས། ཨ་ནི་over the net ཟེར་ན། དྲ་བའི་ཐོག་ཏུ་བཀྲམ་པ་རེད། ཨོ། དྲ་བའི་ཐོག་ཏུ། ཨོ། ཚིག་རེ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 ་གི་དོན་དག་དེ་ཧ་གོ་བ་བྱེད་དགོས་ད་ར། བོད་སྐད་དེ། བོད་སྐད་ནང་ལ་ཏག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  over the net ལབ་ན་དྲ་བའི་ཐོག་ཏུ། ཨ་ནི་རའིས་ལབ་ན་འབྲས། ཨ་ནི་གྷི་རེནས་ལབ་ན་འབྲུ། པི་ལེས་ལབ་ན་བཀྲམ་པ། བྱས་ བོད་སྐད་ནང་ལོགས་བསྒྱུར་དུས་ཙམ་པ་དེ། ཨོ། ལའིཀ་མ་འདྲ་བ་རེད་བྱས། མི་འདྲ་བ་ཆགས་ཀྱི་ར། ཁོ་གོ་རིམ་འཁྲུག་འཁྲུག་ར། ཨོ་དེ་རེད་ད། ཨོ་ཡ། ད་འགྲིག་པ་བྱེད་ཀྱིན་ད། One day a hunter sets a net to catch birds and place grains and rice over the net. ག་རེ་ཤག་ཉིན་ཞིག་རྔོན་པ་ཞིག་གིས་བྱིའུ་འཛིན་པའི་ཆེད་དུ་དྲ་བ་བཙུགས་པ་དང་། འབྲུ་དང་འབྲས་དྲ་བའི་ཐོག་ཏུ་བཀྲམ་པ་རེད། ཨོ་དེ་རེད། ད་དེ་ཡིན་དུས་ང་ཚོས་ཚིག་འགའ་ད་ཁ་ཚང་ཅིག་ཤེས་ཚར། ད་དེ་རྗེས་ལ་ཁྱེད་རང་གིས་དེ་ཚོ་ལ་ཚིག་གྲུབ་བཟོ་དགོས་ར། ཡ། ད་གཉིས་པ་དེ་འགྲོ་ཡིན་ད། ད་གཉིས་པ་དེ་ལ་དེ་དུས་ཙམ་པ་ལ། ཨཕ་ཊར་ཟེར་དུས་ག་ལབ་དགོས་རེད། རྗེས་ལ། རྗེས་ལ་དེ་ཤེས་ཀྱི་འདུག Sometimes ལབ་ན། དུས་ཚོད་ཏོག་ཙམ་རྗེས་ལ། ད་འདི་ཡག་པོ་ལབ་སོང་། ཏོག་ཙམ་རྗེས་ལ། A flocks of pigeons ལབ་ན། པི་ཇན་ཤེས་ཀྱི་ཡོད་རེད། པི་ཇན། ཕློག་ལབ་ན། དེ་ཕློག་དེ་ཁག་ཡོད་མ་རེད། I can understand. དེ་བོད་སྐད་ནང་ལབ་ཐུབ་ཀྱི་མ་རེད། ཁྱད་ཡོད་མ་རེད། པི་ཇན་ལབ་ན། པི་ཇན་ལབ་ན། ཕུག་རོན། ཕུག་རོན་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཕློག་དེ་ངས་འབྲི་གི་ཡིན། ཕློག་དེ་ལ་ག་ལབ་ཀྱི་རེད་ཟེར་ན། ཁྱུ་ལ་ཁྱུ། ཁྱུ་གཅིག་ཁྱུ། ཁྱུ། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ཁྱུ་གཅིག་ཨོ་ཁྱུ་ཁྱུ། A flock. ཁྱུ་གཅིག་ཟེར་གྱི་རེད། གང་ཡིན་ཟེར་ན་དབྱིན་ཇི་ནང་ལོགས་ལ་སོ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 ་ལ་ལོགས་ཀ་ཡོད་ར། དཔེར་ན་ཆ་བཞག་ཡིན་ན་སེམས་ཅན་ལ་ལོགས་ཀ། མི་ལ་ལོགས་ཀ་ར་ཡ། A bunch. You a bunch of pens. ཨ་ནི་བོད་སྐད་ནང་ལོགས་ལ་ལོགས་ཀ་ལོགས་ཀ་ཡོད་རེད། སེམས་ཅན་དེ་འདྲ་ཡིན་ན་ཕློག་ཟེར་དུས་ཁྱུ་གཅིག་ཟེར་དུས་ཁྱུ། ཁྱུ་གཅིག་ད་ལྟ། ཁྱུ་གཅིག་ཁྱུ་གཅིག་ལབ་ན་ཨ་ནི་པི་ཇན་གཅིག་ཡོད་རེད། མང་པོ་ཡོད་རེད་དེ་ནང་ལ། མང་པོ། མང་པོ་ཡོད་རེད། མང་པོ་ཡོད་རྒྱུ་དེ་ལ་ཨ་ནི་ཁྱུ་གཅིག་ཟེར། ཡ། ལགས་སོ། Comes by ཟེར་དུས་ཙམ་པ་ལ། ཡོང་བ། ཡོང་བ། Start eating ལབ་ན། ཟ་འགོ་བཙུགས། ཟ་ཡ་འགོ་བཙུགས་པ། Grains ལབ་ན། Grains ལབ་ན་འབྲུ། འབྲུ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་get caught ཟེར་ན། ཟིན་པ། ཨོ། ཨ་ནི་དེ་ནང་ལ་ཟིན་པ་ཡག་པོ་འདུག་ཟིན་པ། In the net ཟེར་ན། དྲ་བ་ནང་། ཨོ། ད་འདི་ནང་ལ་ཁྱེད་རང་ཚིག་གཅིག་མ་གཏོགས་ཆ་ཚང་བོད་སྐད་ནང་ལབ་ཐུབ་འདུག After some time, a flock of pigeon comes by and start eating grains and get caught in the net. རེད་བ། ད་འདི་ཡིན་ད། ད་འདི་ཁྱེད་རང་བོད་སྐད་ནང་ལ་བསྒྱུར་ད། After some time ཟེར་དེ་བོད་སྐད་ནང་བསྒྱུར་ད། ཏོག་ཙམ་རྗེས་ལ། Perfect, perfect. ཏོག་ཙམ་རྗེས་ལ། A flock of pigeons ལབ་ན། ཕུག་རོན་གྱི་ཁྱུ་གཅིག་ཕུག་རོན་ཁྱུ་གཅིག་བྱས། ཡག་པོ་འདུག་ཕུག་རོན་ཁྱུ་གཅིག comes by ལབ་ན། ཡོང་བ། ད་ཁོ་ཚོ་གོམ་པ་རྒྱག་ནས་སླེབས་ཀྱི་རེད་པས། འཕུར་ནས་སླེབས་ཀྱི་རེད། འཕུར་ནས་ཡོང་གི་རེད། འཕུར་བ། ཨ་ནི་འཕུར་ནས་འོང་། ཨོ་ཡ། ད་ཁོ་ཚོ་ཏོག་ཙམ་རྗེས་ལ་ཕུག་རོན་ཁྱུ་གཅིག་འཕུར་ནས་འོང་སྟེ། ཨ་ནི་ག་རེ་བྱེད་རེད། Start eating grain. འབྲུ། འབྲུ། འབྲུ་ཟ་འགོ་བཙུགས་པ། ཨོ། འབྲུ་ཟ་རྒྱུ་འགོ་བཙུགས་པ་རེད་ཟེར་བས། རེད། འགོ་བཙུགས་པ་དང་། ཨ་ནི་and ཟེར་ན། And དང་། དང་། ཕུག་རོན་ཁྱོད་ཀྱིས་འཕུར་ནས་འོངས་ཏེ། ཨ་ནི་འཕུར་འོངས་ཏེ། ཡང་མིན་ན་འཕུར་ནས་འོངས་ཏེ་ཟེར་དགོས་མི་འདུག་འཕུར་འོངས་ཏེ་འབྲུ་ཟ་རྒྱུ་འགོ་བཙུགས་པ་དང་། Get caught ཟེར་ན། དྲ་ནང་དྲ། Get caught in the net ཟེར་ལབ་ན། དྲ་ནང་ཟིན་པ། ཨོ། དྲ་བའི་ནང་ལ་ཟིན་པ་རེད། དཔེ་ཡག་པོ་འདུག་དྲ་བའི་ནང་ལ་ཨ་ནི་ཚུད་པ་རེད། ད་འདི་ནང་ལོགས་ལ། འདི་ནང་ལོགས་ལ་ཟིན་པ་རེད་ལབ་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་འདི་ནང་ལ་ཚུད་པ་རེད་ལབ་ན་ཡང་འགྲིག་གི་ཡོད་རེད། ད་འདི་ཚིག་ག་འདི་ཡག་ཁྱེད་རང་འདི་ཡ། དྲ་བའི་ནང་ལོགས་ལ་ཟིན་པ་རེད་ལབ་ག་ག་རེ་བྱས་ན་འགྲིག་གི། ཨོ་ཁེ། ཚུད་པ་རེད་ལབ་ན། Literally meaning འདྲ་བོ་མ་ཡིན་པ། རྒྱབ་ལོགས་ཀྱི་གོ་བ་དེ་སླེབས་ཀྱི་རེད། ཨོ་ཡ། ང་འདི་ནང་ལ་ཚུད་སོང་། I got caught here. I got caught. ཨོ་ཡ། དེ་རེད། ད་དཔེ་ཡག་པོ་ཆགས་སོང་། ད་ཡིན་ད། After some time, a flock of pigeon comes by and start eating grains and get caught in the net. དེ་བོད་སྐད་ནང་ག་རེ་བྱ། ཏོག་ཙམ་རྗེས་ལ་ཕུག་རོན་ཁྱུ་གཅིག་འཕུར་འོངས་ཏེ། འབྲུ་ཟ་རྒྱུ་འགོ་བཙུགས་པ་དང་། དྲ་བའི་ནང་ལ་ཚུད་པ་རེད། Perfect. དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ད་དེ་འདྲ་ཡིན་དུས་ད་ངས་རེ་རེ་རེ་སྐད་ཆ་དྲིས་ད། ཨ་ནི་ཨིན་ཇིའི་ཚིག་དེ་བོད་སྐད་ནང་ལ་ག་འདི་ག་འདི་ཡིན་ད་ལྟ། After some time. རྗེས་ལ། After some time. ཏོག་ཙམ་རྗེས་ལ། ཨོ། A flock of pigeon. ཕུག་རོན་ཁྱུ་གཅིག་ཨོ་ཡ། Comes by. འཕུར་འོངས་ཏེ། ཨོ་ཡ། Start eating grains. འབྲུ་ཟ་རྒྱུ་འགོ་བཙུགས། ཨོ། Get caught. ཚུད་པ། In the net. དྲ་བའི་ནང་། ཨོ་ཡ། དཔེ་ཡག་པོ་འདུག་ད་དེ་འདྲ་ཡིན་ན། ཨ་ནི་འདི་དོན་དག་ཆ་ཚང་ཅིག་ཁྱེད་རང་ཅིག་ཀློག་དང་། ག་རེ་བྱ་ད། ཏོག་ཙམ་རྗེས་ལ་ཕུག་རོན་ཁྱུ་གཅིག་འཕུར་འོངས་ཏེ། འབྲུ་ཟ་རྒྱུ་འགོ་བཙུགས་པ་དང་། དྲ་བའི་ནང་ལ་ཚུད་པ་རེད། Perfect. འོ་དེ་རེད། ད་འདི་ནང་ལོགས་ལ་ཚིག་ཁྱེད་རང་སྦྱང་དགོས་ཡ་དེ་འདི་རེད་ཤག་ཁྱུ་གཅིག A flock. དེ་དང་མཉམ་དུ་ལ་ཁྱེད་རང་འདི་འདྲས་ཤེས་ན་ཡག་པོ་ཡོད་རེད། Bunch, bunch of ཟེར་དུས་ཆག་པ་གཅིག་ལབ་ཀྱི་ཡོད་ང་ཚོ། རེད། ཆག་པ་གཅིག་པ། འོ་འདི་ཡོངས་གྲགས་ལ་མང་ཆེ་བ་གིས་ཆག་པ་གཅིག་ཆག་པ་གཅིག་ལབ་ཀྱི་ར། སེམས་ཅན་ལ་བེད་སྤྱོད་བྱས་ན་ཁྱུ་གཅིག་ལབ་ཀྱི་རེད། ལགས་སོ། ཨོ་ཡ། དེ་འགྲིག་རེད། ད་ཡ། ད་འདི་ནས་མར་སླེབས་ད། ད་འདི་ནས་མར་སླེབས་འོང་དུས་ཕལ་ཆེར། འདི་རེད་ཤག་ཨ་ཡ། ཨ་ཡ། ད་ཡང་བསྐྱར་ཚིག་དེ་ག་ན་སླེབས་སོང་། After some time. ཏོག་ཙམ་རྗེས་ལ། ཨ་ནི། They started. ཁོང་ཚོ་འགོ་བཙུགས། འགོ་བཙུགས་པ། Losing hope. Hope ལབ་ན། ད་འདི་ཁྱེད་ཚོ། ང་hope། Hope, hope, hope. ཨ་ནི། Losing. ད་དེ་གཉིས་དེ་གལ་ཆེན་པོ་ཤོར་བ་མ་རེད། Losing ལབ་ན་ཤོར། ཨོ། འདྲ་བོ་ལ་སོང་། Losing ལབ་ན་ཤོར་བ་ཡང་འགྲོ་གི་རེད། བརླག་པ་ཡང་འགྲོ་གི་རེད། བརླག་པ། ཡ་བརླག་པ། ཤོར་བ། བརླག་པ། བརླག་པ། ཨོ། ད་hope ལབ་ན། འདི་རེད་དེ། རེ་བ། ཡ། རེ་བ་ལབ་ན་མིང་ར། རེ་བ་ལབ་ན་མིང་ཡང་ལབ་ཡ་ཡོད་རེད། Hope ལབ་ན་ང་རེ་བ་ཡོད་ཟེར་ནས། I hope, I hope so. ཡ་རེ་བ་བྱེད་ཀྱི་ཡོད། ཡ་ང་ཚོ་ལོ་རྗེས་མ་ལ་ཐུག་ཡ་རེ་བ་ཡོད། I hope to see you next year. ང་རེ་བ་ཡོད། རེ་བ་དེ་དཔེ་གལ་ཆེན་པོ། མི་ཚེ་ནང་ལ་གལ་ཆེ་ཤོས་དེ་རེ་བ་མ་རེད། རེད་བ། གལ་སྲིད་ཁྱེད་རང་ལ་རེ་བ་ཡོད་ན་མི་ཚེ་ནང་ལ་ད་ནི་གཅིག་ཡོད་རེད། རེ་བ་བརྩེ་བ་བདེ་བ་ཟ། གོ་མྱོང་ཡོད། དེ་ཡང་རེ་བ། བརྩེ་བ། བདེ་བ། So, hope, love, happiness? Yep. Yeah. ད་ག་རང་རེད། ཨ་ནི་རེ་བ་བརྩེ་བ་བདེ་བ་ཟེར་ལ་ད། རེ་བ་བརྩེ་བ་བདེ་བ། བདེ་བ་ལབ་ན་ངའི་ཁྱི་མིང་ཨ། ཨོ་རེད། རེ་བ་བརྩེ་བ་བདེ་བ། Hope, love and happiness. འོ་དེ་རེད། ཨོ་ཁེ། ད་རེ་བ་ལབ་ན་ཧོབ་བྱས། འོ་ཡ་དེ་འགྲིག་ཚར་སོང་། Started losing hope. Losing ལབ་ན་ཤོར་བ་རེད། ཤོར་བ། བརླག་པ། བརླག་པ། ད་losing hope ལབ་ན། ལ་རེ་བ་བརླག་པ། རེ་བ་བརླག་པ། ད་ང་རེ་བ་བརླག་སོང་། ད་ང་རེ་བ་བརླག་སོང་། མི་འདུག་འོ་ཡ། Losing hope. Never lose hope. Never lose. Never lose hope ལབ་ན་བོད་སྐད་ནང་གཅིག་བསྒྱུར་དང་། རེ་བ་མ་བརླག་ཨོ་རེ་བ་མ་བརླག་དེ་རེད། Then ཟེར་ན། ཨ་ནི། རྗེས་ལ། ཨ་ནི། དེ་ནས། ཨོ་དེ་ནས། དེ་ནས་ལབ་བཞག་ན་ཡག་ཡོད་རེད། ཨ་ནི་ཟེར་དུས་ཙམ་པ་ལ་ནམ་རྒྱུན་སྐད་ཆ་བཤད་སྟངས་དེ་ར། རེད་བ། དེ་ནས་དེ་བོད་སྐད་ནང་ལོགས་ལ་ངོ་མ་བྲིས་ཡོང་དུས་ཙམ་པ་ལ་དེ་ནས་ཡག་ཡོད་རེད། Then their leader. ཨོ་ད་ལི་ཌར་ལབ་ཡ་དེ་ཤེས་དགོས་ཡ་གལ་ཆེན་པོ་རེད། ལི་ཌར་ལབ་ན། Leader, president དོ་མ་རེད། ད་འདི་རེད། President དེ་ཡང་ལི་ཌར་རེད་བ། ལི་ཌར་ཁོ་རང་གི་literally meaning བོད་སྐད་ནང་ལ་ག་རེ། ལི་ཌར། ཁྱེད་རང་ཚོ་གི། ཁོང་ཚོ་མགོ། Head. ཡ་མགོ་མགོ་མགོ་དེ་ཁྲིད་མཁན་དེ་ལ་ག་རེ་རེད། འགོ་ཁྲིད་ཨ་ལས་འགོ་ཁྲིད། ལི་ཌར། ཨ་ནི་ལིཌ་བྱས་ན་ཁྲིད་པ་ར། ད་ལི་ཌར་འགོ་ཁྲིད་འགོ་ཁྲིད་མཁན་རེད་བ། Okay, their leader. Ask ལབ་ན། སྐད་ཆ་དྲིས། ཨོ། ད་འདི་ནང་ལོགས་ལ་ཨེསཀ་དེ་ལ་གོ་རྒྱུ་གཉིས་ཡོད་རེད་ཡ། ཨ་ནི། མཚམས་མཚམས་ང་ཚོ་ཨེསཀ་ལབ་ན་སྐད་ཆ་དྲིས་པ་ལ་གོ་གི་རེད་བ། ད་འདི་ནང་ལོགས་ལ་ག་བ་ལ་གོ་གི་རེད་ཟེར་ན་གཅིག་ལབ་པ་ལ་གོ་བ་རེད། རེད་བ། ལབ་པ་ལབ་ན་then like the leader ཁོང་ཚོ་ aggressively དོ་མ་རེད། More like told them, not asked. Yeah, told them ཡང་རེད། ཨ་ནི་རེ་སྐུལ་བྱས་པ་ཟེར་ན་ཡང་འགྲིག་རེད། ཡང་མིན་ན་ཨ་ནི་ད་ཨ་ནི་རེད། ད་ད་ག་རང་ཁྱེད་རང་ལ་ཚིག་ད་ལྟ་འདི་ལབ་པ་ལབ་ན་ལ་ཡག་ག་ཡོད་རེད། Okay. Then ཨ་ནི་ ask them to fly ཟེར་ན། འཕུར་བ། འཕུར་བ། Together ཟེར་ན། མཉམ་དུ། མཉམ་དུ། In the sky ཟེར་ན། གནམ་ནང། གནམ་ལ། ཨ་བ་དཔེ་ཡག་པོ་འདུག་དེ་འདྲ་ད་དེ་ཚིག་ཁ་ཤས་མ་གཏོགས་མི་འདུག་ཨ་ནི། ཨ་ཡ་ད་ཡིན་ད། After some time they started losing hope. དེ་གཅིག་གྱུར་ད་དང་པོ། ཏོག་ཙམ་རྗེས་ལ། ཁོང་ཚོ། ཨོ་ད་དཔེ་ཡག་པོ་འདུག་ཡ་ཁྱེད་རང་ཡིན་ད། ནི་ཁྱེད་རང་བསྒྱུར་ཐུབ་ན་དཔེ་ཡག་པོ། ཏོག་ཙམ་རྗེས་ལ། ཁོང་ཚོ་ རེ་བ་བརླག་ཡ། རེ་བ་བརླག་ཡ་འགོ་བཙུགས་པ་རེད། ཨོ། ཏོག་ཙམ་རྗེས་ལ་ཁོ་ཚོས་རེ་བ་བརླག་རྒྱུ་འགོ་བཙུགས་པ་རེད། དཔེ་ཡག་པོ་འདུག་རེ་བ་བརླག་འགོ་ཚུགས་པ་རེད། མཉམ་དུ་ཚིག་ཤོར་ཀཊ་བྱས་ཤག་བརླག་འགོ་ཚུགས་པ་རེད། འོ་དེ། After some time, they started losing hope. ག་རེ་ཤག་ཏོག་ཙམ་རྗེས་ལ་ཁོ་ཚོ་རེ་བ་བརླག་འགོ་ཚུགས་པ་རེད། རེ་བ་བརླག་འགོ་ཚུགས་པ་རེད། རེ་བ་བརླག་འགོ་ཚུགས། ག་ཅི་ནས་ཁོ་ཚོ་རེ་བ་བརླག་ཡ་དེ་འགོ་བཙུགས་རེད་ཟེར་ན་ཁོ་ཚོ་ག་བ་ན་ཚུད་ཚར་རེད། ཁོང་ཚོ་དྲ་ནང་དྲ་བ་ནང་། དྲ་བའི་ནང་ལ་དྲ་གི་ནང་ལོགས་ལ་ཚུད་ཚར་བ། འོ་དེ་རེད། ག་ཅི་ནས་ཚུད་རེད་ཁོ་ཚོ། ཁོ་ཚོ་ག་རེ་ཟ་དེ་རེད། འབྲུ་དང་། ཨོ། འབྲུ་དང་རེད། འབྲས། འབྲུ་དང་འབྲས་ཟ་གི་ཟ་གི་བྱས་ནས་ནི་དྲ་བའི་ནང་ལ་ཚུད་ཚར་རེད། ད་ཁོ་ཚོ་རེ་བ་བརླག་འདུག་བ་དེ། ཏོག་ཙམ་རྗེས་ལ་ཁོ་ཚོ་རེ་བ་བརླག་འགོ་ཚུགས་པ་རེད། ད་དེའི་གཞུག་གུ་དེ་ལ། Then their leader asked them to fly together up in the sky. ཨ་ནི། དེ་ནས། དེ་ནས། ཨོ་བེལ། དེ་ནས། ཨ་ནི་ their leader. ཁོང་ཚོའི། ཁོང་ཚོའི། འགོ་ཁྲིད། ཨོ། ཁོང་ཚོའི་འགོ་ཁྲིད་ཀྱིས། ཨ་ནི་ག་རེ་ལབ་རེད་ཟེར་ན། དང་པོ་དེ་ལ། Fly to. མཉམ་དུ་འཕུར། ཨོ། གནམ་ནང་མཉམ་དུ་འཕུར་ལབ་པ་རེད། ཨོ་དེ་ཚིག་དེ་ཡག་པོ་ལབ། གནམ་ལ། མཉམ་དུ། ཨོ། མཉམ་དུ་འཕུར། འཕུར། ཨ་ནི། ལབ་པ་རེད། ད་འདི་ནང་ལོགས་ལ་ཨ་སི་དེ་ལ་སྐད་ཆ་དྲིས་པ་རེད་མི་འདུག་ཨ། ཕ། བསྐུལ་བ་རེད། ལབ་པ་དེ་ལབ་པ་ར། དེ་ནས་ཁོང་ཚོའི་འགོ་ཁྲིད་ཀྱིས་གནམ་ལ་མཉམ་དུ་འཕུར། ལབ་པ་རེད། འགྲིག་སོང་། ཡ་ད་ངས་ཁྱེད་རང་སྐད་ཆ་དྲིས་ཀྱི་ད། Then ཟེར་ན། དེ་ནས། Their leader ལབ་ན། ཁོ་ཚོའི་འགོ་ཁྲིད། Okay. To fly together up ལབ་ན། མཉམ་དུ་འཕུར། གནམ་ནང་མཉམ་དུ་འཕུར། In the sky ལབ་ན། གནམ་ལ། གནམ་ལ། ནི། Ask ལབ་ན། ལབ་པ་རེད། ལབ་པ་རེད། འོ་འདི་རེད། ད་འདི་ལས་དུས་ཙམ་པ་ལ་ཚིག་གཙང་མ་གཙང་རྐྱང་ཆགས་སོང་། Their leader asked them to fly together up in the sky. དེ་ནས་ཁོང་ཚོའི་འགོ་ཁྲིད་ཀྱིས་གནམ་ལ་མཉམ་དུ་འཕུར་ལབ་པ་རེད། འོ་འདི་རེད་ད། ད་འདི་ཚོ་ཚིག་ཚང་མ་ཤེས་དགོས་རེད། ད་མཐའ་མ་དེར་ད། འོ་ཡ། ད་འདི་ཡིན་འདི་ད་འདི་རེད། ཨ་ནི་འདི་ནང་ལ་ཚིག་ཚང་མ་ཤེས་ཀྱི་འདུག They། ཁོང་ཚོ། ཁོང་ཚོ་བྱས། Did ཟེར་ན། ལབ་སྐྱོད་བྱས་པ་རེད། བྱས་པ། As they were told. ཨ་ནི་they were told ལབ་ན། Like ལབ་སྐྱོད་ཁོང་དེ་འགོ་ཁྲིད་ལབ་སྐྱོད་བྱས་པ་ཡང་། ལབ་པ། ཨ་ནི་carry, carry ལབ་ན། ཨོ་འདི་ཤེས་དགོས་རེད་ད། Carry. Carry ཡར་བཀྱག་པ། བཀྱག་ཨོ་ད་འདི་ནང་ལོགས་ལ་carry, carry དེ་ལ་གོ་བ་མང་པོ་ཡོད་རེད། ཁྱེད་རང་ད་ལྟ་དེ་བཀྱག་པ་ལ་ཟེར་ཡར་བཀྱག་པ་ལབ་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་carry ཟེར་ན། Did you carry, do you carry your bag to the school ཟེར་ལབ་དུས་འཁྱེར་བ་ར། འཁྱེར་བ། ཨོ་ཡ། ཨ་ནི། ད་འདི་ནང་ལོགས་ལ་ཡར་བཀྱག་པ་ཟེར་ཡ་ཁྱེད་རང་ཚིག་དེ་བེད་སྤྱོད་བྱས་སོང་པས། འོ་ད། བཀྱག་པ་འདི་ཡག་ག་ཡོད་རེད། བཀྱག་ནས་འཁྱེར་བ། བཀྱག་ནས་འཁྱེར་བ་ཟེར་ནས་carry away ཟེར་དུས་བཀྱག་ནས་འཁྱེར་བ། ཨོ་ཁེ། འདི་བེད་སྤྱོད་བྱས་ན་ཡག་ག་འདུག་ཨོ་ཡ། ད་ཡིན་ད། ད་ཁྱེད་རང་ཚིག་དེ་བསྒྱུར་ཤོག They did as they were told and carried the net away. ཁོང་ཚོ་ལབ་སྐྱོད་བྱས་པ་ནས། ཁོང་ཚོས་ལབ་པ་ནང་བཞིན་རེད། As they told. ལབ་པ་ནང་བཞིན་རེད། ལབ་པ་ནང་བཞིན། ལབ་པ་ནང་བཞིན་བྱས་ནས། བྱས་ནས་ཨ་ནི་ག་རེ་འཁྱེར་རེད། དྲ་བ། དྲ་བ་དེ། བཀྱག་ནས་འཁྱེར་བ། བཀྱག་ནས་འཁྱེར་བ་རེད། ཨོ་དེ་perfect དེ་རེད། དེ་རེད། They did as they were told and carried the net away. ད་ངས་ཁྱེད་རང་ལ་ཚིག་རེ་རེ་བསྒྱུར་བཅུག་ཡིན་ད། They ཁོ་ཚོས། Did བྱས་ནས། བྱས་པ། As they were told. ལབ་ནང་བཞིན་བྱས། ལབ་པ་ནང་བཞིན། ལབ་པ་ནང་བཞིན། རེད་པ། ལབ་པ་ནང་བཞིན་བྱས་པ་རེད། As they were told. ལབ་པ་ནང་བཞིན། ཨོ་འདི་ཚིག་འདི་ཡང་དབྱིན་ཇི་ནང་ལོགས་ལ་as they were told ལབ་པ་ནང་བཞིན་བྱས་པ་རེད། As you are. ཁྱེད་རང་ག་འདྲ་ཡིན་པ་ནང་བཞིན་ཟེར་ཡ་རེད་པ། ལབ་པ་ནང་བཞིན། ཨ་ནི་carried, carried away. བཀྱག་ནས་འཁྱེར་བ་རེད། The net. དྲ་བ། ཨོ་ཡ། དེ་འདྲ་ཡིན་དུས་ད་ཁྱེད་རང་བསྒྱུར་ཤོག They did as they were told and carried the net away. ཁོ་ཚོས་ལབ་པ་ནང་བཞིན་བྱས་ནས་དྲ་བ་དེ་བཀྱག་ནས་འཁྱེར་བ་རེད། ཨོ་ཡ། ཨོ་དེ་རེད། དེ་ལ་དེ་བཤད་ན་གཅིག་སྙིང་རྗེ་ཡོད། ཁོ་ཚོས་ལབ་པ་ནང་བཞིན་བྱས་ཏེ་དྲ་བ་དེ་བཀྱག་ནས་འཁྱེར་བ་རེད། རེད། Perfect. ད་དེ་ཡིན་ད། མཐའ་མ་དེ་ཡིན་ད། ཨོ་ཡ། ད། The hunter runs after them, but they flew away to their friend's mouse hole. ཨོ་ཡ། ད་དེ་ཚིག་མང་ཆེ་ཤིང་རེད། The hunter. རྔོན་པ། རྔོན་པ་བྱས། Runs ལབ་ན། རྒྱུག་ཤར་ལས། ཨོ། རྒྱུག་ནས་ད། རྒྱུག་ནས། ཨོ་དེ་ཡག་པོ་ལབ་སོང་། ད་འདི་ལ་འདི་ནང་ལོགས་ལ་run འདི་གི་གོ་བ་དཔེ་མང་པོ་ཡོད་རེད། Run བྱེད་དུས་མཚམས་མཚམས་ལ་རྒྱུག་ཤར་གློད་པ་ལ་ཡང་གོ་ར། མཚམས་མཚམས་ག་རེ་འགྲོ་གི་རེད་ཟེར་ན། ཨ་ནི་བྲོས་པ་ལ་ཡང་གོ་རེད། ཅི། བྲོས་པ། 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 If someone is chasing after you, ཁྱེད་རང་བྲོས་ཀྱི་རེད་པ། མི་གཞན་པ་ཅིག་ཁྱེད་རང་ལ་ཡང་འདི་ནང་ལ་མཚམས་མཚམས་དེད་པ་ལ་ཡང་གོ་རེད། དེད་པ། མདུན་ལ་ཅིག་འགྲོ་གི་ཡོད་པ་ཅིག་ཁོས་དེ་མདུན་ལ་འགྲོ་མཁན་མི་དེ་གི་གཞུག་གུ་ལ་འགྲོ་གི་ཡོད་ན་དེ་ལ་དེད་པ་ཟེར། དེད་པ་ལ། དེད་པ། ཨོ་དེ་འདྲ་རེད། དེ་འདྲ་ཡིན་དུས་ཨ་ནི་ད་དེ་དུས་སྐབས་ལ་ག་རེ་གོ་གི་འདུག The hunter runs after them ལབ་དུས་ཙམ་པ་ལ་runs after ལབ་ན་ དེ་དུས་སྐབས་ལ་འདིར་ད་འཐད་པ་རེད། སྐར་མ་གཅིག་གོ། ཨོ་ལགས་སོ། སྐར་མ་གཅིག་གོ། ཡ་ཡ་ཡ། ཨོ་ཡ། ཡ་མེ་ཏོག་ད་འདི་རེད། ཨོ་ཁེ་མ་རེད། ད་འདི་ནང་ལོགས་ལ་runs after འདི་ལབ་ན་དེད་པ་ལ་གོ་དགོས་རེད། ད་འདི་ནང་ལོགས། འདི་ནང་ལོགས་ལ་དེད་པ། གཅིག་གི་གཞུག་གུ་ལ་དེད་པ། The hunter runs after them ཟེར་དུས་ཙམ་པ་ལ་ད་ག་འདྲ་ལབ་སོང་། ཨ་ནི་རྔོན་པ་དེ་གིས་ཨ་ནི་ཁོང་ཚོ་དེད་པ་རེད་རེད། ཁོ་ཚོ་ཨ་ནི་དེད་པ་རེད། ཡིན་but ཡིན་ན་ཡང་། ཡིན་ན་ཡང་བྱས་དཔེ་ཡག་པོ་འདུག They flew away ལབ་ན། ཁོ་ཚོ་འཕུར་བ། ཁོ་ཚོ་འཕུར་བ་རེད། ཁོ་ཚོ་ག་པ་ལ་འཕུར་ཤག་ཁོ་ཚོ་གྲོག་པོ་ཙི་ཙི་ནི་ནང་། ཨོ་ཙི་ཙི་གི་ནང་ལ། ཨོ་ཙི་ཙི་གི་ཚང་ལ། ཨ་ནི་ཡིན་ན་ཡང་ཁོ་ཚོ་ཨ་ནི་གྲོག་པོ་ཙི་ཙི་ཨ་ནི་ཨི་ཁུང་ནང་ལ་ཟེར་དགོས་རེད། ནང་ལ་ཟེར་ག་ཨི་ཁུང་ནང་ལ་རེད། ཨི་ཁུང་ནང་ལ། ཨི་ཁུང་ནང་ལ། ཨོ་ཤིང་སྡོང་ག་གི་ཨི་ཁུང་ནང་། རེད་པས། ཨ་རེ་དེ་ཡིན། Hole ལ་དེ་ག་རེ། Mouse hole། Mouse hole ལབ་ན་དེ་ག་པ་ཡིན་ན། ཨོ་ཁེ། ག་པ་ཡིན་ན་འགྲིག་འདུག་ཁོ་ཚོ་གྲོག་པོ་ཙི་ཙི་ཨི་ཁུང་ནང་ལ་ག་རེ་བྱས་རེད། Flew away། ཡ། འཕུར་བ་རེད། འཕུར་བ་རེད། རེད་བ། ཨོ་ཡ། ད་དེ་ཡིན་དུས་ཙམ་པ་ལ་ང་གཉིས་འདི་ཚར་སོང་། ད་ཁྱེད་རང་བསྒྱུར་ཤོག The hunter runs after them, but they flew away to their friend's mouse house. རྔོན་པ་དེ་ཁོ་ཚོས་དེད་པ་རེད། ཡིན་ན་ཡང་ཁོ་ཚོའི་གྲོགས་པོའི་ཙི་ཙི་ཨི་ཁུང་ནང་ལ་འཕུར་བ་རེད། འཕུར་བ་རེད། འཕུར་ཕྱིན་པ་རེད། ད་འདི་ཡིན་དུས་ཙམ་པ་ལ། Then the mouse cuts the net and free the pigeons. ཨོ་ཡ། དེ་ནས་རྗེས་ལ། དེ་ནས་དེ་རྗེས་ནས་དེ་ཨ་ནི་དེ་ནས། The mouse cuts the net ལབ་ན། ཙི་ཙི། ཙི་ཙི་ཡིས་ཨ་ནི་དྲ་བ་དེ། གཏུབ་ནས་གཏུབ། སོ་བརྒྱབ་ནས། ཨོ་གཏུབ་ནས་དེ་ཡག་པོ་འདུག་གཏུབ་ནས། གཏུབ་ནས། གཏུབ་ནས། Free the pigeons ལབ་ན་དེ་དུས་སྐབས་ལ་free ལབ་ཡ་དེ་ག་ལ་ཟེར་ན་གློད་པ་ལབ་ཀྱི་རེད། ཕུག་རོན་གློད་པ་རེད། ཕུག་རོན་ཕུག་རོན་རྣམས་ཕུག་རོན་རྣམས་གློད་པ་རེད། དེ་དུས་སྐབས་ལ་free ཟེར་དེ་གློད་པ་ལ་གོ་གི་རེད། གློད་པ། ཨོ་ཁེ། ཨོ་དེ་དུས་སྐབས་ལ་གློད་པ་ལ་གོ་གི་རེད། ད་free དེ་ལ་གོ་བ་འདྲ་མི་འདྲ་ཡོད་ར། དེ་དུས་སྐབས་ལ་གློད་པ་ལ་གོ་ཡ་བྱས། ཡ་ད་ཡིན་ད་ངས་ཁྱེད་རང་ལབ་བཅུག་གི་ཡིན་ད། Then the mouse cut the net and free the pigeons. དེ་ནས་ཙི་ཙིས་དྲ་བ་དེ་གཏུབ་ནས་ཕུག་རོན་རྣམས་གློད་པ་རེད། Perfect. ད་དེ་འདྲ་རེད། དེ་འདྲ་ཡིན་ཙང་ད་འདི་གི་moral ཟེར་ན་བསླབ་བྱ་རེད་པ། ད་འདི་གི་བསླབ་བྱ་དེ་ག་རེ་ཤག Unity is moral. Unity is strength. Strength. ཨོ། Unity ལབ་ན། ཆིག་སྒྲིལ། མཉམ་དུ། Together. ཨོ་ཚིག་ཡག་ཤོས་དེ་ཆིག་སྒྲིལ་རེད། ཆིག་སྒྲིལ། ཆིག་སྒྲིལ་བྱེད། Strength ལབ་ན། ཤུགས། སྟོབས་ཤུགས། ཨོ། ཨ་ཡ། ད་འདི་འདྲ་རྒྱུ་ཡོང་དུས་ག་ལ་བསླབ་བྱ་དེ་ཆིག་སྒྲིལ་ནི་སྟོབས་ཤུགས་ཡིན་ལབ་ད། ཆིག་སྒྲིལ་ནི་སྟོབས་ཤུགས་ཡིན། Unity is strength. ཨོ་དེ་རེད། ད་ང་གཉིས་དེ་རིང་དེ་སྦྱངས་པ་རེད། ལགས་སོ། ད་དེ་ཡིན་དུས་ཙམ་པ་ལ་ད་ང་གཉིས་ཚར་གཅིག་ཀློག་ན་ཧ་གོ་རེད། ཨ་ནི་ཚིག་ཚང་མ་ལ་ཁྱེད་རང་ཚིག་གྲུབ་བཟོས་པ་རེད་ད། ད་ངས་ཡ་ཁྱེད་རང་དབྱིན་ཇི་ཀློག་ཤོག The hunter and the pigeons. རྔོན་པ་དང་ཕུག་རོན། One day a hunter sets a net to catch birds and placed grains and rice over the net. ཉིན་ཞིག་རྔོན་པ་ཞིག་གིས་བྱིའུ་འཛིན་པའི་ཆེད་དུ་དྲ་བ་བཙུགས་པ་དང་འབྲུ་དང་འབྲས་དྲ་བའི་ཐོག་ཏུ་བཀྲམ་པ་རེད། After some time, a flock of pigeons comes by and start eating grains and get caught in the net. ཏོག་ཙམ་རྗེས་ལ་ཕུག་རོན་ཁྱུ་གཅིག་འཕུར་ཡོང་སྟེ། འབྲུ་ཟ་རྒྱུ་འགོ་བཙུགས་པ་དང་དྲ་བའི་ནང་ལ་ཚུད་པ་རེད། After some time, they started losing hope. ཏོག་ཙམ་རྗེས་ལ་ཁོ་ཚོའི་རེ་བ་བརླག་འགོ་བཙུགས་པ་རེད། Then their leader asked them to fly together up in the sky. དེ་ནས་ཁོང་ཚོའི་འགོ་ཁྲིད་ཀྱིས་གནམ་ལ་མཉམ་དུ་འཕུར་ལབ་པ་རེད། They did as they were told and carried the net away. ཁོང་ཚོས་ལབ་པ་ནང་བཞིན་བྱས་ཏེ་དྲ་བ་དེ་བཀྱགས་ནས་ཁྱེར་བ་རེད། The hunter runs after them, but they flew away to their friend's mouse hole. རྔོན་པ་དེས་ཁོ་ཚོ་དེད་པ་རེད། ཡིན་ན་ཡང་ཁོ་ཚོ་གྲོགས་པོ་ཙི་ཙིའི་ཨི་ཁུང་ནང་ལ་འཕུར་བ་རེད། Then the mouse cuts the net and freed the pigeons. དེ་ནས་ཙི་ཙི་ཡིས་དྲ་བ་དེ་གཏུབ་ནས། ཁོ་གཏུབ་ནས་བུ་རིགས་རྣམས་གློད་པ་རེད། The moral is unity is strength. བསླབ་བྱ། ཆིག་སྒྲིལ་ནི་སྟོབས་ཤུགས་ཡིན། ཨོ་དེ་ད་ང་གཉིས་དེ་རིང་སྦྱང་ཡ་དེ་དེ་འདྲ་ཡིན་དུས། ད་ངས་ཚིག་འདི་ཚོ་ཆ་ཚང་ཁྱེད་རང་ལ་བཏང་རེད་པ། ང་གཉིས་ཚིག་སྦྱངས་ཚར་བ་ཚང་ཆ་ཚང་ལ་ཁྱེད་རང་ཚིག་གྲུབ་བཟོས་ཤོག་ཨ། བྱས་ཙང་། ཨ་ནི་དེ་net དང་catch དང་place དང་grains དང་། ཨ་ནི་flock ཁྱུ་གཅིག་དང་། དེ་ནས་དེ་hope ལ་རེ་བ་དང་losing ལ་བརླག་པ་དང་དེ་ནས་དང་འགོ་ཁྲིད་དང་ལབ་པ་དང་། དེ་ནས་ད་ག་ནང་བཞིན་གྱི་carry ལ་འཁྱེར་བ་དང་run ལ་རྒྱུག་ཤར་གློད་པ་བྲོས་པ་དེད་པ་དེ་ཚོ་ཆ་ཚང་ལ་བེད་སྤྱོད་ཡོད་ར། ཆ་ཚང་ལོག་ལ་ཡང་དེ་ཚིག་ཁ་ཤས་ཤིག་འདུག་ག་འོ་དེ་ཚོ་ཆ་ཚང་ལོག་ལ་ཁྱེད་རང་གིས་ཚིག་གྲུབ་བཟོས་ཤོག་ཨ། བརྗོད་པ་ཅིག་བཟོས་ན་ཨ་ནི་འགྲིག་ཚར་རེད། ཨོ་ཡ་ཡ། ད་ང་གཉིས་ཀྱི་དེ་རིང་གི་འཛིན་གྲྭ་དེ་དེ་ཙམ་ཅིག་ལ་མཚམས་འཇོག་བྱེད་ཀྱི་ཡིན་རེད་པ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་རྗེས་མ་མཇལ་ཡོང་། མ་མཇལ།